ཕྱི་ལོ་2019ལོའི་ནང་ཨ་མི་རི་ཀའི་གཞུང་གིས་བོད་དང་འབྲེལ་བའི་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་གཏན་འབེབས་གནང་ཞིང་། ཡང་ཕྱི་ལོ་2020ཐམ་པ་ལོ་འདིའི་ནང་ཨ་མི་རི་ཀའི་གྲོས་ཚོགས་འོག་མས་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་གྲོས་ཆོད་ལ་ཚད་མཐོའི་རྒྱབ་སྐྱོར་གནང་ཡོད་པ་རེད། གྲོས་ཚོགས་གོང་མའི་ནང་ཡང་རྒྱབ་སྐྱོར་གཏན་འབེབས་ཡོང་རྒྱུར་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེ་བ་ཆེན་པོ་གནང་བཞིན་ཡོད་འདུག། གྲོས་ཚོགས་ཀྱིས་རྒྱབ་སྐྱོར་བྱས་ཏེ་ཨ་མི་རི་ཀའི་སྲིད་འཛིན་གྱིས་མཚན་རྟགས་གནང་བའི་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེ་དག་གིས་ཚིག་ཙམ་གྱི་རྒྱབ་སྐྱོར་མིན་པར་དོན་དངོས་སྲིད་བྱུས་ལག་བསྟར་གྱི་ཐོག་ནས་ལས་དོན་སྒྲུབ་དགོས་པའི་ཁྲིམས་ཡིག་ཞིག་ཆགས་ཀྱི་ཡོད་པ་རེད། གཟའ་འཁོར་སྔོན་མའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཆེད་ཕེབས་ཀྱིས་མུ་མཐུད་བོད་དོན་ཐད་རྒྱབ་སྐྱོར་ཡོང་བ་དང་། ལྷག་པར་དུ་གྲོས་ཚོགས་གོང་མའི་འཐུས་མི་རྣམ་པས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེར་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གནང་ཡོད་པ་རེད། དེ་དང་དུས་མཚུངས་སྔ་ལོ་ཨ་མི་རི་ཀའི་གཞུང་གིས་བོད་དོན་ཐད་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་གཏན་འབེབས་གནང་བ་ལྟར། ཡུ་རོབ་ཡུལ་གྲུ་སོ་སོ་དང་ལྷག་པར་དུ་ཡུ་རོབ་གྲོས་ཚོགས་ནས་ཀྱང་འདི་ལྟ་བུའི་གྲོས་ཆོད་ཅིག་འཇོག་གནང་ཡོང་བའི་འབོད་སྐུལ་གནང་ཆེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉེ་ཆར་ཡུ་རོབ་ཏུ་ཆེད་ཕེབས་གནང་འདུག། དེ་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དུ་ཆེད་དུ་གདན་ཞུས་ཀྱིས་གོང་གི་གནད་དོན་འདི་དག་དང་གཞན་ཡང་གནད་དོན་མང་དག་ཞིག་གི་ཐོག་གླེང་མོལ་ཞུ་གི་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་དེ་བརྙན་འཇུག་ཁང་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ད་ཉེ་ཆར་ཨ་མི་རི་ཀ་གཟའ་འཁོར་སྔོན་མ་ཨ་མི་རི་ཀའི་རྒྱལ་ས་ལ་ཡར་ཕེབས་ཚར་རྗེས་འདིའི་བར་དེ་ཡུ་རོབ་ཡར་ཕེབས་སོང་། ད་ད་རེས་ཨ་མི་རི་ཀའི་རྒྱལ་ས་ཚུར་ཆེད་ཕེབས་གནང་ཡོད་རེད། འདི་ཨ་མི་རི་ཀའི་རྒྱལ་སའི་ནང་ལ་ཡ་གང་ལྟར་གཟའ་འཁོར་གཉིས་ཀྱི་ནང་ལ་ཐེངས་མ་གཉིས་འདུག་ཆེད་ཕེབས་གནང་ཡ་འདི་གནད་འགག་ཆེན་པོ་གཅིག་མ་གཏོགས་སྲིད་སྐྱོང་ཕེབས་ཀྱི་མ་རེད། ཡིན་དུས་ཙམ་པ་གནད་འགག་ཆེ་ཤོས་འདི་ད་ལྟ་ཕྱི་ལོ་2019འི་ཨ་མི་རི་ཀའི་20ཐམ་པའི་ད་ཨ་མི་རི་ཀའི་བོད་དོན་ཐད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ལ་ཡ་ད་གྲོས་ཚོགས་གོང་མའི་ནང་ལ་འགྲོ་དགོས་ཀྱི་དུས་ཙམ་པ་འདིའི་ཞུ་གཏུག་གནང་ག་ཕེབས་ཡག་གི་ཅིག་ཚོར་སྐུ་མགྲོན་གཙོ་བོ་ཞིག་རེད་ཞུ་ན་འགྲིག་གི་ཡིན་ན། འདི་རེད། ཁ་སང་གྲོས་ཚོགས་འདི་བདུན་ཕྲག་སྔོན་མ་དེ་ལ་ཡ་འབྱོར་བ་འདི་གྲོས་ཚོགས་གོང་མ་དེ་ཚོགས་བསྡད་ཡོད་རེད། འདི་དུས་ག་ལ་གྲོས་ཚོགས་འཐུས་མི་བཅར། འདི་ནས་ལས་བྱེད་མང་པོ་ཅིག་ལ་ཐུག། དེ་རིང་ཡང་ང་ཚོ་དམིགས་བསལ་ད་གྲོས་ཚོགས་གོང་མ་གི་ཆབ་སྲིད་ཚོགས་ཆུང་གི་ཕྱི་སྲིད་ཚོགས་ཆུང་གི་ལས་བྱེད་ཁག་ཁོ་རང་ཚོ་ཅིག་ཐུག་གི་ཡོད། གཙོ་བོ་ད་གྲོས་ཚོགས་འཐུས་མི་ཐུག་ཡ་གལ་ཆེན་པོ་ཞེ་དྲག་རེད་བ། ཡིན་ནའི་ལས་བྱེད་གང་མང་མང་ཐུག་ཡ་གལ་ཆེན་པོ་ཞེ་དྲག་རེད། ད་ད་ག་རང་ག་ལ་ཨ་ནི་ཕྱི་སྲིད་ཚོགས་ཆུང་ནས་ཨ་ནི་ཁོ་རང་ཚོ་གི་དུས་ཚོད་ཞིག་སྤྲད་པ་ཡིན་ན་འདི་གྲོས་ཚོགས་གོང་མ་གི་ཨ་ནི་གྲོས་ཚོགས་ར་བ་རང་སླེབས་ཡོང་གི་རེད། སླེབས་པ་ཡིན་ན་དེ་ནི་འོས་ཤོག་བླུག་ཡ་རེད་བ། ད་ལྟ་ཕྱི་སྲིད་ལས་དོན་ཚོགས་ཆུང་ཚོགས་དུས་ཙམ་པ་གྲོས་ཚོགས་གོང་མའི་ཕྱི་སྲིད་ལས་དོན་ཚོགས་ཆུང་འདི་ལས་རིམ་འདི་ཕྱི་སྲིད་ལས་དོན་ཚོགས་ཆུང་གིས་སྒྲིག་དགོས་ཀྱི་རེད། རེད་ལ། ལགས་སོ། དེ་ད་ལྟ་འདི་ནམ་རྒྱུན་གཙོ་བོ་དེ་ཕྱི་སྲིད་ཚོགས་ཆུང་གི་ཨ་ནི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ནའི་འདི་དང་མཉམ་དུ་ང་ཚོ་རོགས་དངུལ་ཡོད་ཙང་ཨ་ནི་ཡང་དཔལ་འབྱོར་རོགས་དངུལ་སྡེ་ཚན་ལ་ཡང་ཆགས་ཡོང་འདུག། ཁོར་ཡུག་ཡོད་ཙང་ཁོར་ཡུག་ཆགས་ཡོང་འདུག། ཁྲིམས་དང་ཡོད་ཙང་ཁྲིམས་དང་ཚོགས་ཆུང་མང་པོ་ཞིག་གྲོས་བསྡུར་གནང་དགོས། དེ་ནས་རྐང་འགན་འཁྱེར་མཁན་འདི་ད་ཕྱི་སྲིད་ཚོགས་ཆུང་རང་གི། ད་ཕྱི་སྲིད་ཚོགས་ཆུང་གི་ཚོགས་གཙོ་དེ་སྔོན་མ་མཇལ་ཚར་བ་ཡིན། ཕྱི་ཚེས་5་Halifax Security Forum ལ་ཁོ་རང་གྲོས་ཚོགས་འཐུས་མི་ཕེབས་བསྡད་ཀྱི་འདུག་བ། ཨ་ནི་ལས་བྱེད་ཚོས་ང་ལོ་ལྟར་ཐུག་བསྡད་ཀྱི་འདུག། ཁོ་རང་ཁས་ལེན་ལ་ད་ཁས་ལེན་ཟེར་ནས་གསུང་ཡ་ལ་ཕྱི་ཟླ་དང་པོ་ནང་ལ་སྟོན་ཐུབ་ཡ་རེ་བ་བྱས་ཏེ། ཨ་ནི་ཁ་སང་ད་སྲིད་འཛིན་འཕོ་འགྱུར་བཏང་ཡ་གི་བགྲོ་གླེང་རྦད་ཁོ་རང་དུས་ཚོད་རྦད་འགྱུར་བ་འགྲོ་སོང་བ། ད་ད་ལས་ད་ཕྱི་ཟླ་གཉིས་པ་ད་ཡོལ་འགྲོ་གི་ཡོད་རེད་བ། གསུམ་པ་ནང་ལ་ནི་ཕྱི་སྲིད་ཚོགས་ཆུང་ནས་མར་སྟོན་ཐུབ་ན་བསམ་བསམ་སོང་རེད། ད་ལས་འདི་ཚོ་ཉིན་གུང་ང་ལས་བྱེད་མང་པོ་ཞིག་མཉམ་དུ་ཐུག་བསྡད་ཡོད་ལགས། ད་ལྟ་འདི་གསུང་དུས་ཙམ་པ་དཔེར་ན་ད་ལྟ་གསུངས་པ་རེད། ཨ་མི་རི་ཀའི་རྒྱལ་ནང་གི་ཆབ་སྲིད་ཀྱི་རྙོག་དྲ་ད་གཙོ་བོ་གྲོས་ཚོགས་འོག་མས་སྲིད་འཛིན་ལ་ཡ་ནག་ཉེས་བཙུགས་ཡ་དང་། དེའི་རྗེས་ལ་ཡ་གྲོས་ཚོགས་གོང་མའི་ནང་ལ་ཡ་སྲིད་འཛིན་ལ་ཡ་ནག་ཉེས་བཀལ་བ་དེ་ཞིབ་བཤེར་བྱས་ཡ་ལ་སོགས་པ། ད་དུས་ཚོད་ཅིག་ཨ་མི་རི་ཀའི་རྒྱལ་ཁབ་ནང་ལོགས་ཀྱི་ཆབ་སྲིད་རྙོག་དྲ་མང་པོ་ཞེ་པོ་ཅིག་གི་ནང་རྐྱེན་བྱས་ནས་ཨ་མི་རི་ཀའི་གཞུང་རང་གི་གཞུང་རང་གི་གྲོས་ཚོགས་ནང་ལོགས་ལ་ཁ་སོ་རེད། གཞུང་གི་ལས་དོན་རྒྱལ་ཁབ་རང་གི་ལས་དོན་དེ་འདྲ་མང་པོ་ཞེ་པོ་ཅིག་འཁར་བསྡད་ཡོད་རེད་བ། དེ་འདྲ་ཅིག་གི་དུས་ཚོད་ནང་ལོགས་ལ་ད་ལྟ་གྲོས་ཚོགས་འོག་མའི་འཐུས་མི་392ཀྱིས་གྲོས་ཆོད་འདི་ཁྲིམས་འཆར་འདི་གཏན་འབེབས་བྱས་པ་འདི་གནད་འགག་ཆེ་ལོས་ཟེར་གྱི་ཡོད་ན། ཧ་ལས་པ་ཆེན་པོ་རེད། གང་ཟེར་ན་གཞི་རྩའི་ད་ང་ཉེ་ཆར་ཡུ་རོབ་སླེབས་ཚར་ཟེར་བ། ཁོང་ཚང་མས་ལབ་འདུག། ཨ་རི་དུམ་བུ་གཉིས་ལ་ཡོད་རེད། སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཆགས་བྱས་དུམ་བུ་གཉིས་ལ་འགྲོ་ཡོད་རེད། གཅིག་འགྲིག་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར་གྱི་འདུག། ཨ་ནི་བོད་དོན་དང་འབྲེལ་བའི་ཐོག་ནས་ད་བོད་དོན་རྒྱབ་སྐྱོར་བོད་ཀྱི་ངང་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདི་ལ་གྲོས་ཚོགས་འཐུས་མི་392ཟེར་དུས་ཁོང་ལ་95%ཅིག་རྒྱབ་སྐྱོར་རག་པ་རེད་ད། ད་དེ་གྲོས་ཚོགས་ཚོགས་གཙོ་ཆབ་སྲིད་ཚོགས་པ་གཉིས་ཀ་ནས་རྒྱབ་སྐྱོར་རག་ཡོང་དུས་ཁོང་ལ་ཁོང་ཚོ་ཧང་སང་གི་འདུག་བ། དེ་ཡོང་དུས་ཁོང་ལ་ང་ཚོས་ད་ག་དུས་ཡིན་ནའི་ཡང་ཞུ་གཏུག་ཕུལ་དུས་ད་ག་རང་ཞུ་བསྡད་དགོས་པ་རེད། ཆབ་སྲིད་ཚོགས་པ་གཉིས་ཀ་ལ་རྒྱབ་སྐྱོར་རག་ཐུབ་ཡ། བོད་དོན་དེ་གཉིས་ཀ་རྒྱབ་སྐྱོར་ཡོད་པ་ཡིན་ད་ཞེས་བཅར་བསྡད་དགོས་པ་རེད་བ། དེ་སྟབས་ཡག་ག་ཅིག་ལ་གྲོས་ཚོགས་གོང་མ་ནང་ལ་ཡང་ང་རང་ཚོ་ཆབ་སྲིད་ཚོགས་པ་གཉིས་ཀ་གི་གྲོས་ཚོགས་འཐུས་མི་ཡོད་མ་ཚད། སྤྱི་མཐུན་ཚོགས་པ་ད་མང་ང་ཡོད་རེད། གྲོས་ཚོགས་གོང་མ་འདི་ནང་ནས་རྒན་པ་འདི་གས་ ཁོ་རང་ཚོ་རྒྱབ་སྐྱོར་བྱེད་བསྡད་ཡོད་དུས་སྒང་ལ་ང་ཚོའི་རེ་བ་ཆེན་པོ་ཆགས་བསྡད་ཡོད་ལ། འདི་དཔེར་ན་འདི་སོང་ཙང་པ་ད་ལྟ་ལོ་འདིའི་ནང་ལ་ཡང་ཧོང་ཀོང་གི་ཐོག་གྲོས་ཆོད་རེད། ད་ག་ནང་བཞིན་ཝི་གུར་གྱི་ཐོག་གྲོས་ཆོད་རེད། སྤྱིར་བཏང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཡང་ད་ཅིག་གྲོས་ཆོད་གནད་འགག་ཆེན་པོ་འདི་འདྲ་ཁ་ཤས་ཅིག་བཞག་ཡོད་རེད། ད་འདི་ནང་ལ་ཟླ་ཉིན་ནས་བརྩིས་བྱས་བོད་ཀྱི་ཐོག་ལ་ཡང་གྲོས་ཆོད་འདི་འདྲ་ད་རིམ་པ་ཁ་ཤས་བཞག་ཡོད་རེད། འདི་སྤྱིར་བཏང་ད་ལྟའི་ཨ་མི་རི་ཀའི་ཅིག་གི་སྲིད་གཞུང་རང་གི་འཛིན་སྐྱོང་རང་གི་ངོས་ནས་རྒྱ་ནག་ལ་ཡ་ཅིག་ལྟ་ཚུལ་གདོང་ལེན་གྱི་ཐོག་ནས་ལྟ་ཚུལ་ཅིག་ཡོད་པ་དང་། རྒྱ་ནག་ལ་ཏོག་ཙམ་མཁྲེགས་པོ་ཅིག་ཡོད་པའི་རྣམ་པ་འདིའི་ཐོག་ནས་ཡང་གྲོས་ཆོད་དེ་འདྲ་ཅིག་བཞག་པ་ཡིན་ན། ཡང་མིན་ན་ད་ལྟ་བོད་དོན་ཐོག་ལ་ཡ་ད་སྲིད་ཅིག་བོད་དོན་དང་འབྲེལ་བའི་གྲོས་ཆོད་བརྩིས་པ་ཡིན་ན་ད་གྲོས་ཆོད་གལ་ཆེན་པོ་གསུམ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་གལ་ཆེ་ཤོས་ཅིག་དེ་ད་ལྟ་ཅིག་བོད་དོན་ཐད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདི་དང་། ཨ་ནི་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་འདི་ཚོ་ཆགས་ཡོང་དུས་ཙམ་པ་ཅིག་འདི་གས་དེ་ཡང་དམིགས་བསལ་ཅིག་གི་བོད་རང་གི་བོད་མི་རང་གི་ཐོག་ལ་ཡ་ཅིག་ཤ་ཚ་དང་སེམས་ཁུར་བྱས་ནས་བཞག་པ་ཅིག་ཡིན་ན། སྤྱིར་བཏང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཟེར་འདིའི་འོག་ལ་ཚུད་པ་ཅིག་ག་འདྲ་ཡིན་ན། ད་གཞི་བྱེས་ད་ང་སྲིད་སྐྱོང་ཆགས་ཤིང་ལོ་9་ཙམ་འགྲོ་གི་ཡོད་རེད་པ། དེ་ཡོང་དུས་སྒང་ལ་ང་ཚོ་བགྲོ་གླེང་མང་པོ་ཞེ་དྲག་བྱས་པ་རེད། ཨ་ནི་བོད་དོན་གྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་འདྲའི་ཁུངས་སྣ་དྲག་གི་རེད་དྲག་གི་མ་རེད་ཟེར། 2002་ལོ་གཏན་འབེབས་བྱས་བཞག་ཡོད་རེད་པ། ཁུངས་བྱས་ཟ་བ་ཡིན་ན་དཔེ་ཟ་གི་རེད་པ། རྒྱབ་སྐྱོར་ཡིན་ནའི་ཡང་ཚད་དམའ་བོ་ཅིག་ལས་མེད་ན། ཨོ་ད་རྒྱབ་སྐྱོར་དེ་བྱུང་ཟེར་ཏེ་ཡིན་ནའི་ཡང་ཨ་རི་གཙོས་ཝ་ཤིང་ཊོན་DC་གཉིས་ཨ་ནི་བོད་དོན་སྒང་ལ་སྔོན་མ་ནང་བཞིན་རྒྱབ་སྐྱོར་མི་འདུག་ཟེར་བརྡ་ལན་དཔེ་གལ་ཆེན་པོ་ཆགས་ཡོད་རེད། བརྡ་ལན་ཞིག་ཐེབས་འགྲོ་གི་རེད། འདི་སོང་ཙང་ད་གནད་འགག་མང་པོ་ཞིག་བལྟས་ཡོང་དུས་ད་ལན་ཁུངས་སྣ་ཡག་ཤོས་རེད་ཤག་བྱས་ཅིག་དེ་ཡ་ཡུ་རྩོམ་རེད་ད། དེ་ཡོང་དུས་སྒང་ད་ད་ལན་རྒྱབ་སྐྱོར་ཚད་མཐོ་པོ་ཞེ་པོ་རག་པ་རེད་པ། ད་བྱེད་དེ་ད་ལྟ་ཁྱེད་རང་གསུང་ཡག་ལ་ཨ་ནི་ཧོང་ཀོང་དང་ཝི་གུར་ཁོ་རང་ཚོ་གི་ཁྲིམས་འཆར་ཡོད་རེད། ཡིན་ནའི་འདི་གའི་བསྡུར་བ་ཡིན་ན་རེད། ད་ང་ཚོའི་དེ་ཧ་ལམ་སྟབས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་གི་ཡོད་རེད་པ། འགྲོ་བ་མིའི་ཐོབ་ཐང་། ཆབ་སྲིད་རེད། དཔལ་འབྱོར་རེད། ཁོར་ཡུག་རེད། ཆོས་དད་རང་དབང་རེད། བོད་མིའི་སྒྲིག་འཛུགས་མང་གཙོ་ལམ་ལུགས་ཡིན་པ་ད་ཆ་ཚང་ང་ཚོ་གི་ད་དགོས་པ་ཆ་ཚང་འདི་ཚུད་བསྡད་ཡོད་རེད་པ། ཝི་གུར་དང་ཧོང་ཀོང་མཉམ་བསྡུར་བ་ཡིན་ནའི་བསྡུར་ན་ལེན་པོ་འདྲ་པོ་ཅིག་ཡོད་མ་རེད་དེ། ང་ཚོ་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། དེ་གནད་འགག་འདི་འདྲའི་ཡོང་དུས་སྒང་ལ་ད་ལན་ཨ་ནི་འགྲོ་ཐུབ་ཡ་སྤྱི་ཡོངས་ནས་ཝ་ཤིང་ཊོན་DC་ཁོར་ཡུག་རེད། ཡུ་རོབ་ག་པར་ཡིན་ནའི་ད་ང་ལོ་9་ནང་ཉམས་མྱོང་འདི་ལོ་དང་པོ་ལྔ་འདི་ནང་ལ་རྒྱ་ནག་སྒང་ཅིག་ཞེད་སྣང་དང་འཇིགས་སྣང་ཕ་ནས་བཀའ་བཏང་ཆོག་ཆོག་ཨ་ནི་དེ་རིང་ཉན་ཆོག་ཆོག་ཟེར་མཁན་བཟོ་འདྲ་ཡུ་རོབ་ཨ་རི་ལ་དེ་འདྲ་རེད་འདུག་པ། ད་ཉེ་བའི་ཆར་ལོ་གསུམ་བཞི་ནང་ལ་འགྱུར་བ་ཕྱིན་བྱས་ཡུ་རོབ་ཡོངས་ནས་ཡིན་པ་ཡིན་ནའི་ཡང་རྒྱ་ནག་འདི་ང་ཚོ་འགྲན་བསྡུར་བྱེད་མཁན་རེད་པ། རེད། ཨ་ནི་ཁ་གཏད་མ་ལབ་ཟེར་རེད། ད་འགྲན་བསྡུར་བྱེད་མཁན་ཅིག་ཆགས་བསྡད་ཡོད་རེད་ད། ཨ་རི་ནང་ལ་ད་ཁ་གཏད་རང་རེད་ཟེར་བཤད་བསྡད་ཀྱི་ཡོད་རེད་པ། ད་ཉེ་ཆར་ཡུ་རོབ་ནང་ལ་ད་འཛམ་གླིང་ནང་ནས་ཚོགས་འདུ་གལ་ཆེ་ཤོས་ཅིག་མུ་ནིག་བདེ་འཇགས་སྲུང་སྐྱོབ་ཀྱི་ད་ཚོགས་འདུ་ལོ་ལྟར་ཚོགས་ཀྱི་ཡོད་རེད་པ། འདི་ནང་ལ་གནད་དོན་དང་ཤོས་རྒྱ་ནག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 ་རེད་འདུག་ཟེར་བ། ར་ཤི་ཡ་ཨང་གཉིས་པ་རེད་འདུག་ཟེར། ད་དེ་ང་Halifax Security Forum་འགྲོ་དུས་སྒང་ད་ག་རང་རེད། ད་ལྟ་ཁེ་ན་ཌ་ལ་ཡོད་ཁེ་ན་ཌ་ཡོད་པ་ནང་ལ་རྒྱལ་ཁབ་ཕལ་ཆེར་80་90་སླེབས་ཀྱི་ཡོད་རེད། ན་ནིང་ལོ་མང་ཤོས་རྒྱ་ནག་རེད། དེ་ནས་ཨ་ནི་ར་ཤི་ཡ་རེད། ད་སྔོན་མ་ཏཱ་ལི་བན་དང་IS་དང་ཨོ་ས་མ་བིན་ལ་ད་འདི་གའི་ཡལ་འགྲོ་གི་འདུག་དེ་ཡིན་དུས་ད་ལྟ་འཛམ་གླིང་གི་ཁོར་ཡུག་ཁོ་རང་འགྱུར་བ་འགྲོ་བསྡད་ཀྱི་འདུག་ཨ་ནི་གོ་སྐབས་ཡག་པོ་ཞིག་རེད་དེ་ཤག་དཔེར་ན་ད་ལྟ་2019་ལ་ཆ་བཞག་པ་ཡིན་ན་ཧོང་ཀོང་ནང་ལ་དམངས་གཙོའི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ད་ལྟ་ཤར་ཏུར་ཀི་སི་ཐན་ཝི་གུར་མི་རིགས་ཐོག་ལ་ཡ་ཆ་བཞག་པ་ཡིན་ན་གདུག་རྩུབ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་དང་ཤ་ཚ་ཡོད་མཁན་དེ་ཚོས་ཨོ་ད་བོད་ནང་ལ་འདི་ག་ཙམ་གྱི་མངོན་གསལ་དོད་པོའི་གདུག་རྩུབ་དང་དེ་འདྲ་ཡོང་གི་མི་འདུག་ཡང་མིན་ན་གནས་ཚུལ་ཐོན་གྱི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ཅིག་གི་ད་ཞུ་གཏུག་བྱེད་ཀྱི་ལག་ཆ་ཡག་ཤོས་ཅིག་རྒྱལ་ཁབ་སོ་སོའི་དཔེར་ན་བོད་ནང་ལ་ཡིན་ན་བོད་ནང་ཅིག་ཆོས་དད་རང་དབང་འགྲོ་བ་མིའི་ཐོབ་ཐང་གཏོར་བཤིག་བཏང་གི་འདུག་ད་འདི་འདྲས་ཀྱི་དཔེ་མཚོན་ཞུ་དེ་འདྲས་མེད་ན་མིས་དོ་སྣང་ཞེ་དྲག་བྱེད་ཀྱི་མ་རེད། དེ་འདྲས་ཡིན་དུས་ཙམ་པ་བོད་དོན་ལ་ཡ་ཤ་ཚ་སེམས་ཅིག་སེམས་ཁུར་དང་འདིའི་ཐོག་ནས་ཨ་ནི་རྒྱབ་སྐྱོར་གྱི་ཚད་གཞི་འདི་དེ་འདྲས་མེད་དུས་ཙམ་པ་ཅིག་ཤ་ཚ་སེམས་ཁུར་བྱེད་ཡ་གི་སྐོར་ཅིག་བསྟན་ཡ་མེད་ན་ཉམས་ཡ་ཉེན་ཁ་འདུག་ཟེར་བྱས་མི་ཤེས་མཁན་དེ་འདྲས་བྱུང་སོང་། དེ་འདྲས་ག་འདྲས་རེད་འདུག་ཕྱོགས་གཅིག་ནས་ཁག་ཡོད་མ་རེད་བ། ཕྱོགས་གཞན་ཞིག་བལྟས་པ་ཡིན་ན་རྒྱལ་སྤྱིའི་སྡིངས་ཆ་ལ་གནས་ཚུལ་སླེབས་དང་མ་སླེབས་ཟེར་ཡ་ཅིག་ཡོད་རེད། གནས་ཚུལ་མང་པོ་ཞིག་ལྟ་དགོས། གཙོ་བོ་ཆེ་ཤོས་འདི་རེད། གནས་ཚུལ་གསར་པ་མ་འདྲ་ཞིག་ཡོད་ན་གསར་འགྱུར་བརྒྱུད་ལམ་ནས་བཀོད་ཀྱི་རེད། མི་མང་ང་ཡང་ཤེས་ཀྱི་རེད། གཞུང་གིས་ཡ་ལན་བྱ་བྱེད་ཀྱི་རེད། དེ་སོང་ཙང་ཝི་གུར་ཁོ་རང་ཚོ་ཡིན་པ་ཡིན་ན་ད་མི་འབོར་ས་ཡ་1་དང་2་རེད་བ། ད་བཟང་ཚོད་ཟེར་ནའི་རེད། དེ་འདྲ་བཙུགས་བཞག་ཟེར་ཡོང་དུས་ཁོ་མི་འབོར་ཕོན་ཆེན་པོ་ཞེ་པོ་རེད་ཟེར་ལབ་ཆགས་པ་རེད་བ། ཕྱོགས་གཅིག་ནས་ད་ཁ་ཆེ་རྒྱལ་ཁབ་དང་ནུབ་ཕྱོགས་རྒྱལ་ཁབ་ཏིས་གདོང་ཁ་དང་མ་སོང་ཐུག་བསྡད་ཡོང་དུས་སྒང་ལ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ཁ་ཆེ་ཆོས་བྱེད་མཁན་གྱི་རེད་བ། ས་ཆ་གཅིག་ལ་རྒྱབ་སྐྱོར་བྱས་ཡོང་དུས་སྒང་ལ་ང་ཚོས་ཁ་ཆེ་སྤྱི་ཡོངས་ལ་གདོང་ལེན་བྱེད་ཀྱི་མེད་ད། ང་ཚོས་མ་འགྲིག་པ་འདི་གས་ལ་རེད་བ། ད་IS་གཙོས་པའི་ད་ཏཱ་ལི་བན་གཙོས་མ་འགྲིག་པ་འདི་གས་བཤད་དགོས་ཡོད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ནས་ཁོར་ཡུག་རག་ལས་ཀྱི་རེད། ད་ང་ཚོ་བོད་དོན་འདི་ད་1980་གྱ་གྲངས་ནས་བྱས་བྱས་95་གྲངས་2000་ཅིག་ད་ཧ་ལམ་ལོ་30་རིང་ག་ལ་རྒྱལ་སྤྱིའི་སྡིངས་ཆ་ལ་བསྡད་པ་རེད་བ། དང་པོ་ཞུས་ན་ང་ཚོ་མི་འབོར་ མི་འབུམ་གཅིག་དང་ཕྱེད་ཀ་ལས་ཡོད་མ་རེད་བ། ཨ་ནི་ས་ཡ་6་རེད། ས་ཡ་6་འདི་ཐེར་འབུམ་7་ནང་བརྩིས་པ་ཡིན་ན་1%་10་ལ་བགོས་པའི་ཚེག་གཅིག་གང་མ་རེད་བ། རེད། དེ་ནས་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་བརྟེན་ནས་རེད་བ། ཨ་ནི་བོད་ནང་ཛ་དྲག་གནས་སྟངས་བརྟེན་ནས་ང་ཚོའི་གི་རྒྱལ་སྤྱིའི་སྡིངས་ཆ་གནས་ཐུབ་རེད། ཡང་བོད་ནང་ཛ་དྲག་གནས་སྟངས་ཡོད་རེད། རང་ལུས་མེར་སྲེག་བཏང་154། བླ་རུང་སྒར་ཡ་ཆེན་སྒར་ལའང་154་བྱས། དེ་ནས་ཨ་ནི་བླ་རུང་སྒར་ཡ་ཆེན་སྒར་གཏོར་བཞག་པའི་གནས་ཚུལ་ཡོད་རེད། དེ་ཡིན་ནའི་ད་ལྟའི་ཆ་ལ་ཝི་གུར་དང་ཧོང་ཀོང་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་ངས་རྒྱལ་སྤྱི་ཁག་འགྲོ་དུས་ད་རང་བཤད་བསྡད་ཀྱི། བོད་དོན་མ་ཐོན་དུས་ག་རེ་བསམ་གྱི་འདུག་ཟེར་དུས། ངས་གང་ཡང་བསམ་གྱི་མི་འདུག་ང་ཚོས་ལོ་60་རིང་ག་ལ་བོད་ཀྱི་གནས་སྟངས་དེ་ཛ་དྲག་པོ་ཞེ་པོ་ཡིན་དང་། རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་དེ་ལག་བསྟར་བྱེད་ཀྱི་འདུག་ཟེར་དུས་སྒང་ལ་ང་ཚོར་ག་རེ་ལབ་དགོས་རེད་ཟེར། ཁྱེད་རང་ཚོ་གནས་སྟངས་སྐྱོ་བོ་རེད་ཤག་ཡིན་ན་ཁྱེད་ཚོ་དམིགས་བསལ་རེད། སྤྱི་ཡོངས་ནས་རྒྱ་ནག་གཞུང་ཡག་པོ་འདུག་བ། འཛམ་གླིང་ལ་བསྟུན་མཁས་བྱེད་ཀྱི་འདུག་ང་ཚོ་གུས་ཞབས་བྱེད་ཆོག་པ་ཞིག་རེད་འདུག་ཟེར་གྱི་ཡོད་རེད། ད་ཝི་གུར་ལ་བྱེད་སྟངས་ལྟ་དང་། ཧོང་ཀོང་བྱེད་སྟངས་ལྟ་དང་། འདི་ནང་ནས་ད་ལྟ་ག་ཟེར་དགོས་རེད། ཐེ་ཝན་ལ་ཡིན་ན་ཡང་འོས་བསྡུ་དང་འབྲེལ་བའི་མང་གཙོ་དང་འབྲེལ་བའི་གནོན་ཤུགས་ག་འདྲ་སྤྲད་ཀྱི་འདུག་ད་ལྟ་ཅིག་ནད་ཡམས་ཅིག་ཡོད་རེད། ཀོ་རོ་ན་ནད་ཡམས་དེ་ཡིན་པ་ཡིན་ན་ཡང་མང་གཙོ་དང་གཏམ་བརྗོད་རང་དབང་མེད་པ་ལ་བརྟེན་ནས་ནད་ཤུགས་ཆེན་པོ་འཕེལ་དགོས་རྒྱུ་མཚན་འདི་རེད་བ། དེ་སོང་ཙང་ང་ཚོ་ལ་སྔོན་མ་གདུག་རྩུབ་བཏང་ཡས་དེ་བོད་པ་དམིགས་བསལ་མ་རེད་ད། རྒྱ་ནག་གི་སྒྲིག་འཛུགས་དང་སྲིད་བྱུས་དང་འགྲོ་སྟངས་འགྲོ་ལུགས་ཁོ་རང་གདུག་རྩུབ་བཏང་མཁན་ཅིག་དང་ཡོད་རེད་བ། ཨ་ནི་དྲག་གནོན་བྱེད་མཁན་ཅིག་ཡིན་པ་འདི་གསལ་པོ་ཆགས་སོང་བ། འདི་ཟེར་དུས་སྒང་ལ་ང་ཚོས་ལོ་60་ལབ་བསྡད་པ་འདི་ད་བདེན་པ་དཔང་རྟགས་བྱུང་སོང་བ་ཞེས་བཤད་དུས་སྒང་ལ་ནི། ཉེ་ཆར་ང་ཨོ་སི་ཀྲི་ལི་ཡ་འགྲོ་བའི་སྐབས་ལ་ཡིན་ནའི་ཚགས་པར། རྒྱལ་ཡོངས་ཚགས་པར་ཞིག་ནང་ལ་ཤོག་ལྷེ་གང་ཚག་ཅིག་ཡོད་རེད། དྲི་བ་དྲིས་ལན་ཅིག་བཏོན་པ་དང་། དེ་ནས་ཡང་ཚགས་པར་གཞན་ཁག་གཉིས་སུ་དེ་ནས་ཐོན་ཐུབ་པ་བྱུང་སོང་ལགས། དེའི་གསུམ་དུ་ད་ལྟ་ཡུ་རོབ་ལ་ཉེ་ཆར་ཕེབས་རེད། ཨོ་སི་ཀྲི་ལི་ཡ་ཕ་གིར་ཕེབས་རེད། སྤྱིར་བཏང་ཡུ་རོབ་ནང་ལ་ད་དེ་ཡང་སེ་ཕེབས་ཀྱི་འདུག་ཡིན་དུས། ཨ་མི་རི་ཀ་འདི་ད་བོད་དོན་ཐོག་ལ་ཅིག་གྲོས་ཆོད་ཁྲིམས་འཆར་འདི་ཚོའི་ཐོག་ལ་ད་འགོ་ཁྲིད་བཟོ་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་རྒྱལ་ཁབ་སུ་གཅིག་གིས་མ་གནང་ཡ་ཅིག་ད་ཨ་མི་རི་ཀའི་གཞུང་གིས་གནང་བསྡད་ཡོད་རེད། ཡིན་དུས་ཙམ་པ་ཅིག་གི་བར་སྐབས་ཡུ་རོབ་ནང་ལོགས་ལ་ཡ་Reciprocal ད་ལྟ་Act ཕར་འགྲོ་ཚུར་འོང་གི་ཁྲིམས་འཆར། ཐ་ན་ཞིག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལ་ཡ་ཨ་ནི་དམིགས་བསལ་བོད་དོན་ཐོག་ལས་ཀ་བྱེད་མཁན་གྱི་མི་མགོ་ལོགས་སུ་ཡོད་པ། འདི་འདྲས་དགོས་ཀྱི་འདུག་ཟེར་བཀའ་མོལ་འདི་འདྲས་ཡོང་གི་འདུག་ཡིན་པས་ན་ད་ཡུ་རོབ་དེ་གཅིག་ནས་ལུང་པ་མང་པོ་ཞེ་པོ་ཅིག་བྱས། ཨ་ནི་ཡུ་རོབ་གྲོས་ཚོགས་དང་ཡུ་རོབ་ཡང་སྤྱི་མཐུན་ད་ལྟ་ཡུ་རོབ་ཡུ་ནི་ཡན་འགྲོ་སྟངས་དེ་གས་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། ཡིན་དུས་ཙམ་པ་ཅིག་ཨ་མི་རི་ཀའི་ནང་ལ་ཡ་རྒྱབ་སྐྱོར་འཚོལ་གནང་ཡ་དང་ཡུ་རོབ་ནང་ལ་རྒྱབ་སྐྱོར་འཚོལ་གནང་ཡ་དེར་ཁྱད་པར་ཅིག་ཡོད་ཀྱི་རེད་ལ། གཉིས་ནས་ཡུ་རོབ་ཀྱི་ངོས་ནས་ཅིག་འདི་འདྲའི་ཐོག་ལ་རྒྱབ་སྐྱོར་འཚོལ་གནང་དུས་ཙམ་པ་ལྟ་ཚུལ་ག་འདྲ་ཡོད་རེད། ལམ་སང་ཅིག་འོང་ལབ་ཆོག་ཆོག་རེད་ཅིག་ཡོད་རེད། ད་མ་གཞི་ཅིག་འཐུས་མི་དང་འདི་འདྲའི་གི་བསམ་བློ་འཁྱེར་སོ་འདྲ་མ་འདྲ་མང་པོ་ཡོད་ཙང་། གཞི་རྩའི་རྒྱ་ནག་གཞུང་ནས་སྲིད་བྱུས་ངན་པ་ཞེ་པོ་སྤྱད་བསྡད་ཡོད་རེད་བ། ཁོང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཡུ་རོབ་དུམ་བུ་བཏང་ཡ་དེ་རེད་བ། ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ད་13་དང་གཅིག་ལབ་ཀྱི་ཡོད་རེད། རེད་བ། ད་འདི་ལབ་དུས་སྒང་ལ་རྒྱལ་ཁབ་16་དང་གཅིག་ལབ་ཀྱི་ཡོད། ད་17་དང་གཅིག་ལབ་ཀྱི་ཡོད་རེད། ད་འདི་ཡིན་དུས་སྒང་ལ་དེ་16་འདི་ཡུ་རོབ་རྒྱལ་ཁབ་ཚོ་བྱས། གཅིག་འདི་རྒྱ་ནག་བྱས། ཁོ་རང་ཚོ་ད་ཕྱོགས་གཅིག་སྒྲིག་བྱས་ཚོགས་པ་དང་མ་སོང་གཅིག་བཙུགས་ཡོད་རེད། ད་ཡུ་རོབ་ལབ་དུས་སྒང་དབྱེ་བ་ཕྱེ་དགོས། ཡུ་རོ་པིན་ཡུ་ནི་ཡན་ཟེར་དེ་རྒྱལ་ཁབ་28་ཡོད་རེད། ཐུན་མོང་གི་དེ་བྱས། རེད། ཡུ་རོབ་ཟེར་ཡོང་དུས་བརྒྱ་ཆ་46་བརྩི་མཁན་ཅིག་ཡོད་རེད། 50 54་བརྩི་མཁན་ཅིག་ཡོད། ཚུད་མེད་ཚུལ་མགོ་རྙོག་པོ་ཅིག་ཡོད་རེད། ད་ནི་རྒྱ་ནག་16་དང་གཅིག་ཟེར་ཡོང་དུས་སྒང་ལ་ད་འདི་ནང་ལ་ནི་ཡུ་རོབ་28་ནང་ནས་ཡོད་རེད། ཕར་ཕྱོགས་ནས་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་ལག་པ་ལ་ད་ལྟ་རྒྱ་ནག་ལག་པ་ལ་རྒྱལ་ཁབ་16་ཉར་བསྡད་ཡོད་རེད། དེ་སོང་ཙང་ཡུ་རོ་པིན་ཡུ་ནི་ཡན་རྒྱལ་ཁབ་28་འདི་གི་ཕྱི་སྲིད་ཐོག་ནས་ག་རེ་གྲོས་བསྡུར་ཐག་གཅོད་བྱས་པ་ཡིན་ན་ཡང་སྤྱི་མོས་དགོས་ཡོད་ལབ་དགོས། ད་སྤྱི་མོས་ཡོང་ཡག་ཁོ་རང་ཡོད་མ་རེད། རེད་བ་ལ། ད་དེ་ཡིན་དུས་ད་ང་ཚོ་ཡུ་རོབ་ཀྱི་གྲོས་ཚོགས་འགྲོ་དགོས་ཀྱི་ཡོད་རེད་བ། ད་གྲོས་ཚོགས་ལ་ད་སྟབས་ལེགས་པ་ཟེར་མ་ལེགས་པ་ཟེར་ན་ད་ལས་སྔོན་མ་ང་ཚོ་རྒྱབ་སྐྱོར་བྱེད་མཁན་མང་ཆེ་རྒན་ཡོལ་འགྲོ་བ་དང་ཨ་ནི་འོས་ཤོར་བ་ཞིག་བྱུང་གི་རེད། གསར་པ་གསར་རྐྱང་ཁོ་རང་ཧ་ལམ་བཙུགས་པ་རེད། དེ་ཡིན་དུས་ད་ལྟ་སྦྲ་སེལ་སི་ལ་ཡོད་པའི་དོན་གཅོད་དང་དོན་གཅོད་ལས་བྱེད། ང་ཚོ་རྒྱབ་སྐྱོར་བྱེད་མཁན་ICT་གཙོས་པའི་ཡོད་རེད་བ། རྒྱབ་སྐྱོར་བྱས་བྱས་ང་ཡི་ཕ་གིར་བཅར་བ་ཡིན། བཅར་བྱས་ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཡུ་རོབ་གྲོས་ཚོགས་ནང་ཚུད་ཐུབ་པ་རེད། ཚུད་ཡོང་དུས་སྒང་གྲོས་ཚོགས་ཕལ་ཆེར་30་གཡས་གཡོན་ཅིག་གིས་རྒྱབ་སྐྱོར་ཡོད་བྱེད་ཐུབ་པ་བྱུང་སོང་། དེ་ཡོང་དུས་སྒང་ད་ཡུ་རོབ་ནང་ལ་བགྲོ་གླེང་ལ་རེད་ད། ད་ལྟ་ཨ་ནི་ཕར་འགྲོ་ཚུར་འོང་གི་ཅིག་ཁྲིམས་འཆར་ཅིག་ཡོད་རེད་བ། ད་དེ་མེག་ནིན་སི་ཀི་ཁྲིམས་ལབ་མཁན་ཅིག་ཡོད་རེད། ད་ར་ཤི་ཡ་དང་འབྲེལ་བའི་ཐོག་ནས་དེ་ད་ག་རང་རེད། ཨ་ནི་གལ་ཏེ་ར་ཤི་ཡ་ནང་ལ་ལས་བྱེད་འགའ་ཤས་ཅིག་གིས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དང་གདུག་རྩུབ་བཏང་བ་ཡིན་ན་ཨ་རིར་ཡོང་ཆོག་གི་མེད་ཟེར་ཡ་ཅིག་ཡོད་རེད་བ། འདི་ནང་བཞིན་བྱས་བྱས་ད་བོད་ནང་ཕར་འགྲོ་ཚུར་འོང་གི་ད་ལྟ་Reciprocal Access Act ཟེར་ཡ་ཅིག་ཡོད་རེད་བ། ད་འདི་མེག་ནིན་སི་ཀི་ཨེཀ་བགྲོ་གླེང་བྱེད་པའི་སྐབས་ལ་ཨ་ནི་བོད་ཀྱི་ཕར་འགྲོ་ཚུར་འོང་གི་འདི་ཡར་བླང་ཡ་ཅིག་ཡོད་རེད་བ། དེ་འདྲའི་བགྲོ་གླེང་དེ་བླངས་བསྡད་བསྡད་ཀྱི་ཡོད་རེད། ཕ་གི་ལ་ཡིན་ན་ཡང་ཁྲིམས་བཞག་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་ཡིན་ན་ཡང་ ཨ་རི་གི་གཅིག་གནང་ཚར་བའི་གཞུག་གུ་ལ་ཁྱད་པར་ག་རེ་འདུག་ཟེར་ན། དེ་སྔ་ཡིན་པ་ནི་རྒྱ་ནག་ཤེས་པ་དང་ལུང་པ་འགའ་ཤས་མགོ་སྒུར་ཅིག་འགྲོ་བཞག་གི་འདུག་བ། ཨ་རི་གི་ཁྲིམས་འཆར་དེ་འདྲ་བཏོན་བྱས་བརྡ་ལན་གསལ་པོ་བཏང་ཡོང་དུས་སྒང་ལ་ཡུ་རོབ་ལ་ཐེ་ཚོམ་སྐྱེས་བྱས་ལམ་སང་མགོ་སྒུར་ཡ་དེ་མ་སྒུར་བྱས། ཨ་ནི་ཡང་བོད་དོན་ལ་ཡ་ལན་བྱས་ལ་ཏན་ཏན་ཕན་གྱི་འདུག་ལགས། ཡུ་རོབ་དང་ཨ་མི་རི་ཀ་གཉིས་ཀའི་ནང་ལ་ད་2016་གི་ལོ་ནས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་མ་རེད། ཡིན་དུས་ཙམ་པ་འདི་བར་ལ་ཡ་གྲོས་ཚོགས་འོག་མ། ཨ་མི་རི་ཀ་ལྟ་བུ་གྲོས་ཚོགས་འོག་མ་ཆ་བཞག་པ་ཡིན་ན་འོས་བསྡུ་ཐེངས་མ་གཉིས་ཙམ་ཅིག་བྱུང་ཚར་བ་རེད། འོས་བསྡུ་ནང་ལ་མི་གསར་པ་ཞེ་པོ་ཅིག་ཡོང་གི་རེད། ཡིན་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་དངོས་སུ་ད་ཞལ་མཇལ་མ་མྱོང་མཁན་གྱི་འཐུས་མི་ཕལ་ཆེར་མང་ང་ཡོད་རེད། ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་འཐུས་མི་གསར་པ་དང་འདི་མཇལ་འཕྲད་གནང་པའི་སྐབས་ལ་ཡ་གཅིག་གི་རང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བཀུར། དངོས་སུ་མཇལ་མེད་ནའི་གུས་བཀུར་ཡོད་པའི་རྣམ་པ་རེ་ཞིག་འདུག་ད་ཡང་མིན་ན་ཅིག་སྐྱབས་མགོན་རིན་པོ་ཆེ་ཨ་མི་རི་ཀར་ཆིབས་བསྒྱུར་གནང་ཡ་དང་དེ་འདྲ་ཞེ་དྲག་མེད་དུས་ཙམ་པ། ཅིག་འཛམ་བུ་གླིང་གི་སྡིངས་ཆ་སྟེང་ལ་ཡ་ད་ཞེ་དྲག་ཕར་ཚུར་ཆིབས་བསྒྱུར་གནང་ཡ་དེ་འདྲ་མེད་དུས། རང་བཞིན་གྱིས་ཡང་སྐྱབས་མགོན་རིན་པོ་ཆེ་གི་མཚན་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མིའི་ཨམ་ཅོག་དང་རྣ་བའི་ནང་ལོགས་ལ་འབྲེལ་མེད་བཟོ་འདྲ་ཅིག་འདུག་ག་འདྲ་འདུག་རེད། གཞི་རྩའི་འདི་ཨ་རི་ཆིབས་བསྒྱུར་གནང་ཡ་འདི་2017་ཕྱི་ཟླ་6་པ་བྱས། ལགས། དེ་ནས་ཡུ་རོབ་ལ་ལཱ་ཊི་བི་ཡ་ལ་ཕེབས་རེད་པ། ད་ཡིན་ད་གསུང་ཆོས་རང་རེད། ཕྱི་ཟླ་9་པ་ཡིན་ས་ཡོད། དེ་ནས་ཕེབས་ཡོད་མ་རེད། ཡིན་ནའི་ད་ལྟའི་ཆ་ལ་ད་ལྟ་ཡིན་ནའི་ཡང་གྲོས་ཚོགས་ནང་ལ་འཐུས་མི་མང་ང་གིས་གོང་ས་མཆོག་གུས་བཀུར་བརྩི་བཀུར་བྱེད་མཁན་མང་པོ་འདུག་གང་ཡིན་ཟེར་ན་ཁོང་ཚོ་མཚན་སྙན་གྲགས་དང་ཕྱག་དེབ་མང་པོ་རྩོམ་ཡོད་རེད་པ། འདི་ནང་ནས་ཨ་ནི་གློག་བརྙན་དེ་འདྲ་མང་པོ་གཟིགས་ཡོད་དུས་ཁོ་གོ་རྟོགས་ཡོད་མཁན་འདུག་ཡིན་ནའི་གསར་པ་འགའ་ཤས་ད་བོད་དོན་དང་གོང་ས་མཆོག་ཡོད་ཞེ་དྲག་མ་ཤེས་མཁན་ད་ཡོང་བསྡད་ཡོད་འདུག་ད་འདི་ཁོ་འགྲོ་སྟངས་རང་རེད་བསམ་གྱི་འདུག་དེ་བས་ད་ལྟའི་ཆ་ལ་དངོས་གནས་གོང་ས་མཆོག་བཀའ་དྲིན་བརྟེན་ནས་རྒྱབ་སྐྱོར་བྱེད་ཡ་ཅིག་ཡོད་རེད་པ། འདི་ཏན་ཏན་རང་ཡག་པོ་ཡོང་གི་འདུག་ཞེས་ཞུ་ཡ་ཡིན་ལགས། ད་དེ་ནས་ཨ་མི་རི་ཀའི་གནད་དོན་གཅིག་རེད་པ། ཨ་མི་རི་ཀའི་དང་འཕྲོས་བྱས་དྲི་བ་ཁ་ཤས་ཤིག་ད་ལྟ་རྗེས་ལ་ཞུས་ན་འགྲིག་གི་འདུག་ད་ཁེ་ན་ཌ་ནང་ལ་ཨ་མི་རི་ཀའི་ཉེ་འཁོར་གྱི་ད་ཁྱིམ་མཚེས་དེ་ཆགས་བསྡད་པ་རེད། བྱང་ལ་ཡ། བར་སྐབས་ཁེ་ན་ཌའི་གྲོས་ཚོགས་ནང་ལོགས་ལ་ཐེངས་མ་ཁ་ཤས་ཅིག་ཕལ་ཆེར་ད་ལྟ་ཕ་གིའི་ཉན་ཞིབ་དེ་འདྲ་གནང་ཡོད་རེད། སྤྱིར་བཏང་ཁེ་ན་ཌ་འདི་གཟོབ་པོ་བྱས་བསྡད་མཁན་ཅིག་རེད། འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་རེད་ལབ་ཀྱི་ཡོད་རེད། ཡིན་ན་ཡང་གཟོབ་པོ་བྱས་ནས་བཞུགས་མཁན་ཅིག་རེད། ལྷག་པར་དུ་ཨ་མི་རི་ཀ་དང་བསྡུར་བ་ཡིན་ན་ཁེ་ན་ཌ་དཔལ་འབྱོར་གྱི་གནས་ཚད་དང་དམག་དོན་དང་ག་རེ་ཡིན་པ་ཡིན་ནའི་ཤུགས་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། རིང་མིན་ཨོ་ཊ་ཝ་ཁེ་ན་ཌ་རྒྱལ་སར་ཕེབས་ཀྱི་འདུག་ཁེ་ན་ཌ་གནད་འགག་ག་རེ་བྱས་ནས་ཆེན་པོ་ཆགས་ཀྱི་ཡོད་ན། གནད་འགག་ཆེན་པོ་རེད་བསམ་འདུག་གང་ཡིན་ཟེར་ན་ཕྱོགས་གཅིག་ནས་ད་ཡང་རྒྱལ་ཁབ་དཔལ་འབྱོར་དང་གང་ཅི་ཡིན་པ་ཡིན་ནའི་ང་ཚོ་G7 G8་ཟེར་ནས་རེད་པ། ད་ཁོ་ཐང་ལ་ཚུད་བསྡད་ཀྱི་ཡོད་རེད་པ། དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཐང་ཅིག་ཡར་ཐོན་ཅིག་ཚུད་བསྡད་ཀྱི་ཡོད་རེད། འདི་ཡིན་ན་ཡང་ད་ཁེ་ན་ཌ་འདི་གནད་འགག་ག་རེ་ཆགས། ཁྱིམ་མཚེས་ཡིན་ཙང་ཡང་ཁོ་སྐབས་དེ་དུས་བསྐྲུན་དགོས་ཀྱི་ཡོད་རེད་པ། ད་ལྟའི་ཆ་ལ་གཞུང་འཛིན་ཚོགས་པ་གི་འཐུས་མི་ཅིག་ཡོད་རེད། གྲོས་ཚོགས་ནང་ལ་ཉུང་ང་ཡོད་རེད། ཕྱོགས་འགལ་ཚོགས་པ་Conservative Party་དང་NDP་ཅིག་ཡོད་རེད། ཁོ་རང་གཉིས་ཀ་བསྡོམས་ན་མང་ང་ཡོད་རེད། དེ་སོང་ཙང་ཨ་ནི་ཉེ་ཆར་གྲོས་ཚོགས་ནང་རང་ལ་ང་ཚོས་རྒྱ་ནག་སྒང་ལ་རྟོག་ཞིབ་བྱེད་མཁན་ཚོགས་ཆུང་བཙུགས་དགོས་ཀྱི་འདུག་ཞེས་བྱས་གྲོས་ཚོགས་ནང་ལ་གྲོས་ཆོད་ཁུངས་སླེབས་པ་རེད། གྲོས་ཆོད་དེ་འགྲོ་བ་རེད། གཞི་རྩའི་གཞུང་འཛིན་ཚོགས་པ་ཏོག་ཙམ་ཐེ་ཚོམ་ཡོད་རེད། ང་ཚོ་ད་ཧུ་ཝེ་དང་ཅིག་ཡོད་རེད་པ། ཁོང་ཚོ་ཁེ་ན་ཌ་མི་རིགས་འགའ་ཤས་ཅིག་ཨ་ནི་ཕ་གི་འཇུས་བསྡད་དེ་ཏོག་ཙམ་ཐེ་ཚོམ་ཡོད་རེད་དེ། ཡིན་ན་ཡང་ཕྱོགས་འགལ་ཚོགས་པ་ཁོ་རང་ཚོ་གྲོས་ཚོགས་འཐུས་མི་མང་ང་ཡོད་ཙང་མང་ང་གི་ཁྲིམས་འཆར་བཏོན་པ་རེད། བཞག་ཐུབ་པ་རེད། དེ་སོང་རྒྱ་ནག་རྟོག་ཞིབ་ཚོགས་ཆུང་ཅིག་བཙུགས་ཐུབ་པ་རེད། དེ་སོང་ཙང་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་ཡོད་རེད། བོད་དོན་སྲིད་བྱུས། བོད་དོན་གྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདི་ཁེ་ན་ཌ་ལ་བཞག་ཐུབ་ཀྱི་ཡོད་མེད་གང་ཤེས་ཏེ། ཏན་ཏན་རང་གྲོས་ཚོགས་ནང་ལ་བགྲོ་གླེང་སླེབས་ཐུབ་པ་ཅིག་ཡོང་གི་རེད་བསམ་གྱི་འདུག་ང་ཡིན་ནའི་སྔོན་མ་གྲོས་ཚོགས་འོག་མ་གི་འདི་ཡོད་རེད་པ། ཕྱི་སྲིད་ཀྱི་ཚོགས་ཆུང་རེད། འགྲོ་བ་མིའི་ཐོབ་ཚོགས་ཆུང་རེད། གྲོས་ཚོགས་གོང་མ་གི་ཕྱི་སྲིད་དང་འགྲོ་བ་མིའི་ཐོབ་གཉིས་ཀ་ལ་ང་སྐད་ཆ་བཤད་ག་འགྲོ་ཚར་བ་རེད་པ། དེ་འདི་འདི་གཞི་དེ་ཏོག་ཙམ་ཡོད་རེད། ད་ཡིན་ན་ང་ཚོའི་གི་ག་ཚོད་རེད། འགན་དེ་ག་རེ་ཟེར་ན། སྐབས་དང་དུས་ལ་ག་པར་གོ་སྐབས་འདོད་ཡོད་པ་ཡིན་ན་ཡང་དེ་ལ་ཕྱིན་བྱས་ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་ཡ་ཅིག་ཡོད་རེད་པ། ཉེ་ཆར་དོན་གཅོད་ཕེབས་པ་རེད། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གྲོས་ཚོགས་འཐུས་མི་ཕལ་ཆེར་40་ཞེ་གྲངས་ཤིག་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་བྱས་ཨ་ནི་ཚོགས་ཆུང་བཙུགས་ཐུབ་ཡོད་རེད། རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་ཡོད་རེད། ཕ་གིའི་ད་ལྟ་གྲོས་ཚོགས་ཁ་ཚོ་ཁེ་ན་ཌའི་ཡང་མིན་ན་གཞུང་གི་མི་སྣ་ཡང་མིན་ན་གྲོས་ཚོགས་འཐུས་མི་འདི་སུ་མཇལ་གནང་གི་ཡོད་ད། ད་དེ་ཞིབ་ཕྲ་ཞུ་དགོས་མ་རེད། ནམ་རྒྱུན་ཡིན་ན་ད་ང་ཚོ་གཞུང་འབྲེལ་གཞུང་ནང་གི་མི་མཇལ་དགོས་རེད། ཨ་ནི་གྲོས་ཚོགས་འཐུས་མི་ད་ད་ལན་མང་ཐག་ཆོད་འདྲ་པོ་ཅིག་ངས་ཐུག་ཐུབ་ཀྱི་རེད་བསམ་གྱི་ཡོད། ད་འདི་ཨ་མི་རི་ཀའི་ད་ལྟ་ཁྲིམས་འཆར་འདི་སྒང་ལ་ཚུར་ཅིག་ཕེབས་པ་ཡིན་ན། འགྱུར་བ་ཆེན་པོ་འདི་2002་ཀྱི་ལོ་ལ་ཡ་སྲིད་བྱུས་གཏན་འབེབས་གནང་བྱས། ད་འདི་དེ་དུས་དམིགས་བསལ་སྐུ་ཚབ་བསྐོ་བཞག་བྱས་ད་འདི་གའི་འདི་ཁྲིམས་འཆར་འདིའི་ཐོག་ནས་ཕྱིན་པ་རེད། ད་འདིའི་བསྐྱར་བཅོས་འདི་2020་ཐམ་པ་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདིའི་ཐོག་ནས་འགྲོ་གི་ཡོད་དུས་ཙམ་པ། འདིའི་ནང་ལོགས་ལ་གནས་ཚུལ་ཁ་ཤས་ཅིག་བོད་མིའི་དམངས་གཙོའི་ འགྲོ་ལུགས་དེ་ལ་ཡང་ངོས་འཛིན་ཆེ་མཐོང་ཅིག་ཞུས་ཡོད་རེད། འདི་ཡི་བར་སྐབས་ངས་སྲིད་སྐྱོང་བཀའ་མོལ་གནང་བ་དེ་འདྲས་ངས་མཐོང་སོང་། ཡིན་དུས་ཙམ་པ་ཁོ་གནད་འགག་ཆེན་པོ་ཅིག་ལ་བརྩི་ན། ཡིན་ནའི་འདི་ཡང་ཨ་མི་རི་ཀའི་གཞུང་གི་ངོས་འཛིན་བྱེད་སྟངས་ཅིག་རེད་བ། འདི་ག་རེའི་ཐོག་ལ་བྱེད་ཀྱི་ཡོད་ན་བསམ་གྱི་ཡོད་ན། ཨ་ནི་གཉིས་པ་དེ་ད་སྐྱབས་མགོན་རིན་པོ་ཆེའི་སྐུའི་ཡང་སྲིད་དང་འབྲེལ་བའི་གནས་ཚུལ་འདི་སྲིད་བྱུས་རང་གི་ཐོག་ལ་དེ་ཙམ་མ་ཡིན་པ། གལ་ཏེ་འདིའི་ཐོག་ལ་ཐེ་གཏོགས་བྱེད་མཁན་བྱུང་པ་ཡིན་ན། ཐེ་གཏོགས་བྱེད་མཁན་གྱི་རྒྱ་ནག་གི་དཔོན་རིགས་ལ་ཡང་ཉེས་ཆད་གཏང་གི་ཡིན་ཟེར། ད་འདི་ཚད་མཐོ་པོ་ཞུ་ཤོར་བ་འདི་ཚོ་འདི་གཉིས། རེད། ད་ཚད་མཐོ་པོ་རེད། ད་ང་ཚད་མཐོ་པོ་དགོས་གལ་རེད་བ་ལ། ད་ཡིན་ན་དངོས་སུ་བྱེད་ཀྱི་རེད་པས་ཟེར་འདི་ད། ད་ཨ་ལ་ཐུ་དངོས་སུ་བྱེད་དང་མ་བྱེད་ལེའུ་གཅིག་རེད་བསམ། ཨ་ལ་ཐུ་ཚད་མཐོ་པོ་ཁྲིམས་འཆར་བཞག་ཐུབ་པ་ཙམ་རང་ཆབ་སྲིད་ཀྱི་བརྡ་ལན་ཤུགས་ཆེན་པོ་ཞེ་པོ་རེད་བ། ད་བོད་མི་སྒྲིག་འཛུགས་ང་ཚོ་ཚང་མས་ཀྱི་སོ་སོ་གཞུང་ཡིན་པ་ངོས་འཛིན་དགོས་རེད་བ། ད་ཨ་རི་ནས་ཁྲིམས་འཆར་བཞག་བྱས་ཨ་ནི་བོད་མི་སྒྲིག་འཛུགས་འདི་ཨ་ནི་བཙན་བྱོལ་ཡོད་མི་མང་ཚང་མ་གི་འོས་འཕེན་བྱས་རེད་བ། ཨ་ནི་འོས་འཕེན་གི་ཡོད་རེད། འདི་ལ་ཨ་ནི་སྲིད་སྐྱོང་གཙོས་པའི་གྲོས་ཚོགས་བདམས་གི་ཡོད་རེད། འདི་མང་གཙོ་ལམ་ལུགས་ཐོག་ནས་འགྲོ་བསྡད་ཡོད་རེད། འདི་ཨ་ནི་གོང་ས་མཆོག་གི་མཛད་འཕྲིན་རླབས་ཆེན་ཅིག་རེད། ད་ནི་ཁྲིམས་རང་ཆགས་ཡོང་དུས་སྒང་ལ་ཁྲིམས་ཐོག་ནས་ད་མང་གཙོ་གི་སྒྲིག་འཛུགས་ཡིན་པ་ཅིག་ངོས་ལེན་བྱེད་འགྲོ་གི་ཡོད་རེད། ད་འདི་ངོས་འཛིན་བྱེད་སྟངས་ག་འདྲས་ཆགས་ཀྱི་རེད་མ་རེད་ཟེར། ད་དེ་ངས་ལེའུ་གཉིས་པ་ལ་བཞག་དགོས་རེད་བསམ། ད་དེ་ཡང་ཁོ་རིམ་པས་རིམ་པས་རིམ་པས་བྱེད་དགོས་གོ་འགྲོ་དགོས་གོ་ར། དཔེར་ན་ཐེ་ཝན་གྱི་གནས་སྟངས་ག་རེ་རེད། གཞུང་ཡིན་ངེས་བཟོ་འདྲ་པོ་ཅིག་ངོས་འཛིན་ཡོད་པ་བཟོ་འདྲ་པོ་ཅིག་མེད་པ་བཟོ་འདྲ་པོ་ཅིག་ཡིན་ནའི་ད་ད་ལྟ་གནས་སྟངས་ཡག་ཐག་ཆོད་རེད་བ། རེད། ད་ནང་བཞིན་ང་ཚོ་ཡིན་པ་ཡིན་ནའི་ཡང་སྔོན་མ་རོགས་དངུལ་རག་ཡ་དེ་ཡིན་པ་ཡིན་ནའི་ཡང་ད་སྔོན་མ་ཡིན་ན་ས་ཡ་3་ལས་རག་གོ་མ་རེད། Radio Free Asia དང་Voice of America བརྩིས་ནས་བོད་མི་སྒྲིག་འཛུགས་དངུལ་ཉུང་བ་རག་གོ་ར། སྔོན་མ་2011་སྔོན་ལ་རེད། ད་ས་ཡ་3་ས་ཡ་6་ས་ཡ་9་ལ་བྱས། མང་རག་པ་རེད་བ། རག་ཡོང་དུས་སྒང་ལ་འདི་འོག་ལ་ནི་ད་ལན་སྔོན་རྩིས་ནང་ལ་ནི་བོད་མི་སྒྲིག་འཛུགས་ལ་ནི་བཀོད་བསྡད་ཡོད་རེད་བ། བཀོད་ཡོང་དུས་སྒང་ད་ང་ཚོ་གོམ་པ་དུ་མ་སོང་རེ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 ་སྤོས་བྱས་ནི་འདི་ཁོ་གཞུང་ནང་བཞིན་ངོས་འཛིན་མ་བྱས་ནས་གཞུང་ལྟ་བུ་ནང་བཞིན་ངོས་ལེན་བྱེད་ཐུབ་པ་ཡིན་ནའི་གོམ་པ་ཆེན་པོ་རེད་བསམ་གི་འདུག་གང་ཟེར་སླད་ཕྱིན་འཛམ་གླིང་ག་པར་ཕྱིན་པ་ཡིན་ནའི་ང་ཚོ་བཤད་ལ་ཁྱེད་རང་ལ་ལུང་པ་སུ་ཡང་ངོས་འཛིན་ཡོད་མ་རེད་ད་ལབ་གོ་རེད་བ། ད་ཁོ་ད་ལྟ་བར་དུ་དངོས་ཡོད་གནས་སྟངས་མ་འོངས་པ། དེ་འདྲ་རང་མ་རེད་ད། མང་གཙོ་སྒྲིག་འཛུགས་ཡིན་པ་ངོས་ལེན་ཡོད་རེད་ད། མང་གཙོ་ཐོག་ནས་བདམས་བཞག་པའི་གི་སྲིད་སྐྱོང་ཡིན་པ་ངོས་ལེན་ཡོད་རེད་ད་ལབ་ནས་ཁོ་བཤད་ཡ་གི་གཞི་ཅིག་ཆགས་ཀྱི་རེད་བ། འདུག་སེ་ཡར་རྒྱས་འགྲོ་ཡ་རེད་ཞེས་ཞུ་ཡ་ཡིན་ལགས། ད་རོགས་དངུལ་སྐོར་གསུངས་སོང་། ད་ལྟ་རོགས་དངུལ་སྐོར་གསུངས་དུས་ཙམ་པ་ད་ལྟ་བར་དུ་རོགས་དངུལ་འདི་Tibet Fund བོད་ཀྱི་དགེ་རྩ་བྱས་འདུག་བརྒྱུད་བྱས་དེ་སྔ་མོ་ནས་འགྲོ་སྟངས་དེ་འདྲ་ཅིག་རེད་ཤག་ཉེ་ཆར་ད་ལྟ་Voice of America ཨ་མི་རི་ཀའི་བརྙན་འཕྲིན་ལ་ཡ་ཅིག་གསུངས་ཤག་རོགས་དངུལ་འདི་ཐད་ཀར་བོད་མིའི་སྒྲིག་འཛུགས་ལ་རག་ཡ་གསུངས་ཤག་འདི་བྱུང་བ་ཡིན་ན་ཁྱད་པར་ག་རེ་ཡོད་རེད། འདི་ག་ཚོད་རེད། གཅིག་གི་རོགས་དངུལ་མང་ཉུང་རེད། ཡང་མིན་ན་རོགས་དངུལ་སྤྲད་སྟངས་རེད། འདི་འདྲའི་གི་ཐོག་ནས་གནད་འགག་ག་རེ་ཆགས་ཀྱི་རེད་འདི་གི། དང་པོ་དངུལ་ཤ་རྒྱག་རག་པ་ཡིན་ན་རེད་བ། ཐད་ཀར་རག་པ་ཡིན་ན་ང་ཚོ་བརྒྱ་ཆ་ཞིག་སྤྲད་དགོས་རེད་བ། འཛིན་སྐྱོང་བརྒྱ་ཆ་ཞིག་མར་བཅད་དགོས་རེད་བ། ནམ་རྒྱུན་ཚོགས་པ་སུས་ནས་འཁྱེར་གི་རེད། རེད་རེད། དེ་ཝ་ཤིང་ཊོན་ཌི་སི་ཚོགས་པ་འགའ་ཤས་ཀྱིས་དེ་བརྒྱ་ཆ་20་30་འཁྱེར་གི། Tibet Fund དེ་བརྒྱ་ཆ་ཉུང་ཉུང་རེད། བརྒྱ་ཆ་5་ལས་མ་རེད། ད་དེ་གལ་ཆེན་པོ་ད་དངུལ་ད་གལ་ཆེན་པོ་རེད་བ། ཡིན་ནའི་ད་དེ་ལས་གལ་ཆེ་ཡ་ཅིག་ག་རེ་ཟེར་ན། ཨ་རི་གཞུང་གིས་གཞུང་གཞན་པ་ལ་རོགས་དངུལ་གནང་གི་ཡོད་རེད། གཞུང་དང་གཞུང་རང་ངོས་འཛིན་བྱས་བྱས་རེད་བ། ང་ཚོ་ལ་ཡིན་ནའི་ཡང་འདི་འདྲས་ཅིག་གནང་རོགས་གྱིས་ཞུ་གི་ཡོད་རེད། དེ་ཞུས་ཡོང་དུས་སྒང་ལ་ད་གནང་ཡོང་དུས་སྒང་ལ་རེད། ད་ལོ་9་ལ་དཀའ་ལས་རྒྱབ་རྒྱབ་རྒྱབ་བྱས་བྱས་ག་རེ་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད་ཟེར་ན། བོད་མི་སྒྲིག་འཛུགས་ལ་རོགས་དངུལ་ཐད་ཀར་གནང་བ་ཡིན་ན། དངུལ་ལེན་ཐུབ་མཁན་ཅིག་དང་ལས་འཆར་ཚང་མ་ལག་བསྟར་བྱེད་ཐུབ་མཁན། གཞུང་གཞན་དག་ནང་བཞིན་ལག་བསྟར་བྱེད་ཐུབ་མཁན་རེད་ཤག་ཟེར་ཡ་གི་ང་ཚོ་གི་འཇོན་ཐང་དང་མ་སུ་ནས་ཡོད་རེད་བ། འདི་ངས་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་གཉིས་པ་ད་གཞུང་གཅིག་གིས་ཨ་ནི་བོད་མི་སྒྲིག་འཛུགས་ཐད་ཀར་གནང་ཡོང་དུས་སྒང་ལ་དེ་ཡང་ད་གིན་ཞུས་པ་ནི་མང་གཙོ་སྒྲིག་འཛུགས་ཀྱི་ངོས་ལེན་བྱས་པ་ནང་བཞིན་དངུལ་ཐོག་ནས་ཐད་ཀར་གནང་ཐུབ་ཡ་གི་སྒྲིག་འཛུགས་ཤིག་ངོས་ལེན་བྱས་པ་ཡིན་ན་ནི་ངོས་ལེན་གཉིས་པ་ཆགས་ཡོང་གི་རེད། དེ་ཐད་ཀར་གནང་ཡ་དེ་ཁོ་ལས་དོན་ཚང་མ་གྲུབ་ཚར་བ་རེད་ག་རེ། གྲུབ་ཚར་བ་རེད། ད་ང་ཚོ་མ་རེད། ཐག་གཅོད་དེ་ཚར་བ་རེད། ད་དངུལ་དེ་ང་ཚོ་སྤྱི་ཟླ་5་པ་6་པ་ནས་ནི་ཡོང་ཡ་འགོ་ཚུགས་ཀྱི་རེད། ལགས། ད་དུས་ཚོད་ཞེ་དྲག་མི་འདུག་གཅིག་དེ་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕལ་ཆེར་ཐེངས་མ་ཁ་ཤས་ཤིག་རྡོ་རྗེ་གདན་ལ་ཐེངས་མ་ཁ་ཤས་ཤིག་བཀའ་གནང་སོང་། གཞིས་ཁག་མིའི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཆེན་པོ་མངའ་ས་ནས་ད་ལྷག་པར་དུ་དེང་སང་ཤུགས་སྐྱོན་ས་གཙོ་བོ་གཅིག་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་འདིའི་ནང་ལོགས་ནས་དཔལ་ནཱ་ལེནྡྲའི་ད་བཞེད་པ་སེམས་ཁམས་རིག་པ་འདི་གའི་འདིའི་རིག་གཞུང་འདི་གའི་འདི་རྒྱ་གར་རང་གི་རིག་གཞུང་འདི་རྒྱ་གར་ནང་ལོགས་ལ་ཡ་ཨ་ནི་སླར་གསོ་བྱས་རྗེས་འདིས་འཛམ་བུ་གླིང་སྤྱིའི་བདེ་ཐབས་ལ་ཡ་ཕན་ཐབས་བྱེད་དགོས་འདུག་ཅེས་སྔ་ས་ནས་དགོངས་པ་བརྗོད་ས་རེད་ལ། ད་ནང་བཞིན་ད་ལྟ་Jawaharlal Nehru University གི་པྲོ་ཕེ་སར་སོན་ཏི་གིས་སྐྱབས་མགོན་རིན་པོ་ཆེ་ལ་ཞབས་སྐུལ་ཞུས་རྗེས་གང་ལྟར་འདི་འདྲས་ཅིག་གི་དགོངས་པ་འདི་རྒྱུན་རིང་པོ་ཅིག་བྱུང་གནང་རྗེས་ད་འདི་ཅིག་གི་སྐྱབས་མགོན་རིན་པོ་ཆེ་ད་ལྟ་ནཱ་ལེནྡྲའི་ རིག་གཞུང་སླར་གསོ་གནང་ཡག་གི་བརྒྱུད་རིམ་འདིའི་ནང་ལ་ཡ་ད་དེ་འདྲས་ཀྱི་སློབ་སྦྱོང་རང་བྱེད་སའི་ལྟེ་གནས་ཅིག་དགོས་ཀྱི་འདུག་དགོངས་བྱས་ཅིག་དགོངས་པ་འདི་བྱུང་བ་རེད། དེ་ནས་ཉེ་ཆར་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་ལ་ཡ་ནི་ད་འདི་བར་སྐབས་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་འདུག་གནང་གི་རེད་ཅེས་གསུངས་སོང་། འདི་ད་མང་པོ་སྤྱི་ཚོགས་ནང་ལ་ཡ་བསམ་ཚུལ་མང་པོ་རེད། སྲིད་སྐྱོང་ད་ལྟ་འཛིན་སྐྱོང་གི་ཕྱག་ལས་གནང་དགོས་ཀྱི་རེད། མ་གི་རྡོ་རྗེ་གདན་ག་འདྲས་གནང་གི་རེད། ཡང་མིན་ན་སྲིད་སྐྱོང་གྲུབ་བྱས་ད་འདི་ཕྱག་ལས་འདི་འདི་རེད་པས་ཟེར། ད་འདི་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་འདི་གྲུབ་པ་རེད། སྐུ་ངོ་སྲིད་སྐྱོང་གི་འདིའི་ཐོག་ལ་ཡ་དགོངས་ཚུལ་ག་རེ་ཡིན་ན། ལས་གཞི་འདི་ག་འདྲས་ཅིག་རེད། ད་བཀའ་འདྲི་ལ་དྲི་བ་བཀོད་རོགས་པ། ད་དྲི་བ་དྲི་ཡ་དེ་ཁ་ས་མ་སྔ་དྲགས་པའི་བཟོ་མ་རེད། སྔ་དྲགས་པའི་བཟོ་འདྲ་བྱས། ད་ཁ་ས་འདི་ཁ་ས་ང་ལམ་སང་བཤད་དགའ་བོ་མེད་ཅིག་བཏང་རོགས་པ། ཡིན་ནའི་ད་གོང་ས་མཆོག་ལ་བཀའ་གནང་ཚར་བ་རེད། དེ་ཡིན་དུས་གོང་ས་བཀའ་ག་རེ་གནང་བ་ཡིན་ནའི་ད་ཁོ་ང་ཚོ་ངའི་འགན་ང་ག་ད་རང་བསམ་དུས་ག་དུས་ནས་ང་ཕར་འགྲོ་དགོས་དེ་གོང་ས་མཆོག་ཞབས་ཕྱི་ཞུ་ག་འགྲོ་བ་རེད། གོང་ས་མཆོག་བཀའ་དགོངས་གཞིར་བཟུང་ད་ལས་དོན་སྒྲུབ་ཐུབ་ན་བསམ་བྱས་ད་ཕར་ཕྱག་རོགས་ཞུ་ག་བཅར་རོགས། ད་ལས་ཨ་ནི་དམངས་རང་ལ་བཀའ་གནང་ཚར་བའི་གཞུག་ད་ལགས་སོ་ལ་ཞུ་ཡ་རེད་མ་གཏོགས་ང་སྲིད་སྐྱོང་ཡིན། ང་དེ་བོད་དོན་གྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དང་འཛིན་སྐྱོང་དང་ཅི་ཡོད་རོགས་དངུལ་དང་མང་པོ་ཅིག་ཡོད་ཟེར་ཡ་ཡོད་མ་རེད་བ། བཀའ་གནང་བ་དང་ད་ང་ཚོ་ཚོགས་ཆུང་བཙུགས་བྱས་ང་ཚོ་དེ་ལས་ཀ་བྱེད་འགྲོ་བསྡད་བསྡད་དགོས་རེད། ད་ལྟའི་ཆར་ད་ས་ཆ་དང་མང་པོ་བྱེད་དགོས་གོ་དེ་གས་ཚང་མ་འགྲོ་དང་འགྲོ་བཞིན་པ་ཡིན། ང་དེ་ཉིན་གུང་ད་ཡུ་རོབ་ལ་ཡོད་ནས་ཨ་རི་ལ་ཡོད་དེ་ཞོགས་ཀའི་དགོང་དག་རྒྱ་གར་ཁ་པར་བཏང་བྱས་ཡིག་ཆ་དེ་མང་པོ་བྱེད་ཅིག་འགྲོ་བསྡད་དགོས་རེད། ཡག་པོ་རེད། ཆ་ཡ་རེ་བ་འདྲ་པོ་ཅིག་ཡོད། གཙོ་ཆེ་ཤོས་དེ་ད་བཀའ་འདི་ལ་གསུངས་པ་ནང་བཞིན་རེད། གོང་ས་མཆོག་ནས་ད་ནཱ་ལེནྡྲ་གི་ད་ཁ་སོག་རེད། ང་ཚོའི་གི་རིག་གཞུང་འདི་བསྐྱར་གསོ་བྱེད་དགོས་ཀྱི་འདུག་ཞེས་ཅིག་ད་ཡུན་རིང་པོ་གསུངས་བསྡད་དགོས་པ་འདི་དེ་སྔ་ནས་དགོངས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ངས་2017་ལ་ནི་ཡང་ཞུ་རྒྱུ་བྱུང་སོང་། དེ་འདྲ་ཡིན་ན་གོང་ས་མཆོག་འདི་ང་ཚོ་གི་བཙུགས་ས་འདི་སོ་སོ་རང་ཅིག་བཙུགས་བྱས་ཨ་ནི་རྡོ་རྗེ་གདན་ལ་བཙུགས་ཐུབ་ན་ཡག་པོ་ཡོད་རེད། གང་ཟེར་ན་ཁ་ཤས་ཡིན་ན་མེ་ཀ་བྱས་བྱས་ཁོ་རང་ཚོ་འདུག་དེ་བ་ན་སྤྱི་ཟླ་9་པ་10་པ་ལ་ར་མ་དཱན་བྱས་བྱས་ཁོང་ཏག་ཏག་འགྲོ་ཡ་འདུག་ཡེ་ཤུ་ཡིན་ན་ཝེ་ཊི་ཀན་འདུག་ཨ་ནི་ཨི་སི་ཊར་བྱས་བྱས་མི་རྦད་འབུམ་འབུམ་འབུམ་ས་ཡ་འགྲོ་ས་འདུག་ང་ཚོ་ལ་ནང་པ་ཡིན་ལབ་དགོས་པ་རེད་དེ། མ་ཟ་བུདྡྷ་ཇ་ཡན་ཏི་ཡིན་ལབ་ནི་ཟླ་བ་ཁ་ཁ་ཞིག་ལ་བྱེད་ཀྱི་རེད། ང་ཚོ་ས་ག་ཟླ་བ་ཡིན། ཟླ་བ་ཁ་ཁ་སྲུང་བརྩི་བྱེད། ལུང་པ་སོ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 ་ལ་ནང་པའི་རྒྱལ་ཁབ་སོ་སོ་སྲུང་བརྩི་བྱེད་བསྡད་དགོས། ཨ་ནི་ང་ཚོ་གི་མེ་ཀ་ཟེར་ནས་ཝེ་ཊི་ཀན་ཟེར་ནས་འདི་རྡོ་རྗེ་གདན་རེད་ཤག་ཨ་ནི་ཕ་གི་ལ་ནི་བཙུགས་ཐུབ་པ་ན་ཡག་པོ་ཡོད་ས་རེད། ང་ཚོ་ཡིན་ནའི་མེ་ཀ་ནང་བཞིན་ཝེ་ཊི་ཀན་ནང་བཞིན་དགོས་རེད་པ། འདི་དཔེ་ཡག་པོ་འདུག་གསུངས་བྱས། 2017་ལོ་འདི་ནས་ཨ་ནི་ཏོག་ཙམ་འགོར་བ་རེད། དེ་ནི་ཉེ་ཆར་ད་ལོའི་སྤྱི་ཟླ་4་པ་ལ་སྙུང་གཞི་བཞེས་པ་རེད། ད་ནིང་ལོ་ང་ཚོ་སེམས་འཚབ་ཆེན་པོ་ཞེ་དྲག་བྱུང་སོང་བ། ཡང་སྤྱི་ཟླ་6་པ་ལ་ནི་འདི་ཡང་བསྐྱར་བྱེད་དགོས་འདུག་བཀའ་གནང་སོང་། འདི་བྱས་བྱས་ནི་ད་ད་ལྟའི་ཆ་ལ་གོང་ས་མཆོག་སྐུ་ཁམས་དང་གང་ཅིའི་ཐད་ནས་དཔེ་ཡག་པོ་འདུག་བ། ད་འདི་གཙོ་ཆེ་ཤོས་ང་ཚོའི་གི་ལྟེ་གནས་ཁང་བཙུགས་ཡས་རེད། ད་འདི་ སློབ་སྦྱོང་བྱེད་ས། སློབ་སྦྱོང་བྱེད་ས་ཞིག་རེད། འདི་ཡོང་དོན་ཁང་འདི་ནང་ཞིབ་ཕྲ་ག་རེ་ག་རེ་ག་རེ་ཡོང་དགོས་མིན་ངས་རྗེས་ལ་ཞུ་ཆོག་པ་ཞིག་ལགས། ད་ལྟ་འཆར་གཞི་བཏིང་བྱས་འགྲོ་དང་འགྲོ་བཞིན་པ་ཡིན་ལགས། ལགས་ལགས་སོ། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་།